ཨོ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ཕྱི་དྲོ་བདེ་ལེགས། ད་ལྟ་ང་ཚོ་དེ་རྒྱ་གར་ནང་གི་ཆུ་ཚོད་8་དང་སྐར་མ་56། ཆུ་ཚོད་9་པ་ཟིན་འགྲོ་འདུག་ཨ་ནི་ད་རིང་ཞོགས་ཀས་སྔ་པོ་རུ་བྱས། ཅིག་བརྙན་ཐུང་འདྲ་ཞོགས་ཀས་འདི་ལས་ཀ་འདྲ་བྱས། དེ་ནས་ལས་ཁུངས་ལ་ལས་ཀ་འདྲ་བྱས། ད་རིང་ནམ་རྒྱུན་དང་མ་འདྲ་ཏོག་ཙམ་གཟུགས་པོ་ལ་ཡ་ཤུགས་འདུག་མ་སོང་ནས། ཏོག་ཙམ་ཉམས་བསྡད་ཤག་ཡིན་ནའི་ལས་ཡག་པོ་རུ་ཞིག་འདུག་ག་ལབ་ན་སྒོམ་འདྲ་བརྒྱབ། ཡང་དབུགས་དེ་ཚོ་ཡར་མར་འཐེན་དེ་ཚོ་ལུས་རྩལ་འདྲ་རྩེ་འདི་འདྲ་ཞིག་ཡང་དེ་རང་ཅག་ཚུར་སླེབས་ཀྱི་འདུག་ནུས་པ་འདྲ་ཞིག་ད་ནུས་པ་སླེབས་ལབ་རེད། ད་ག་འདི་ལབ་རེད། ཐང་ཆད་བྱས། ཐང་ངལ་དེ་གསོས་པ་ཟེར་ལབ་ཤག་ནི་ཞོགས་ང་དགའ་སྐྱོ་དང་ཚང་མ་ཉིན་གུང་དཀྱིལ་མ་ལ་ཡ་ཁ་ལག་ར་ཁ་ལག་ཟ་ཚར་བ་དང་ང་ཚོ་སྤྱི་ཐབ་ཡོད་ར། སྤྱི་ཐབ་ནས་ཞལ་ལག་ཞུས་ཚར་བ་ཡིན་ན་ཨ་ནི་སོ་སོས་བཟོས་འདི་བྱུང་མེད་ཙང་དུས་ཚོད་ཏོག་ཙམ་ཡག་པོ་རག་གི་འདུག་བྱས་ཙང་འདི་རག་དུས་ཙམ་པ་ཨ་ནི་ང་ཞོགས་ཀས་ཁར་སྐྱོག་གི་དང་ཚོ་ད་པོ་རོབ་ལེམ་ཞུ་ར་ཚོ་འདི་ལ་ཡ་དྲི་བ་དང་ཚོ་བསམ་བློ་བཏང་བྱས་ནས་ལན་དུ་ཏག་ཏག་རག་སོང་། དེ་དཔེ་ཡག་པོ་བྱུང་སོང་། བྱས་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་དེ་གཅིག་སྤྱན་འབུལ་ཞུ་གི་ཡིན་ར། མ་ཏོག་ཙམ་ཏོག་ཙམ་ཆེ་ཚ་ཡིན་འདུག་ངས་ཁོ་ནས་ཡང་བསྐྱར་གཙང་མ་ཞུ་བཞག་ར། དེ་ག་རེ་ལབ་ན། ཕྲན་བྱས་སེམས་ཀྱི་ཁ་ཆེ་ནི། No such file or directory. ཡིན་གྱི་མ་རེད། དེ་བྱས། ཨ་ལེ་ལེ་རེད་རེད་རེད། ཁ་ཆེ་ངེད་ཀྱི་དེ་ར་ག་ས། ཞོགས་ཀས་དེ་ཁ་རས་དེ་ག་ཚོད་12་རེད། དེ་ག་འདྲ་ས་གོ་ལ་ན་ང་ཚོ་དེ་ནང་ལ་ཚོད་དོན་ཞོགས། འདི་གཅིག་བྱས། འདི་ངེད་ཀྱི་འདི་རེད་ག་ལོ་རེད། གི་ཊ་ཧབ་བྱས། ང་ཚོ་དེ་ནས་རྩད་གཅོད་བཏང་བཏང་འགྲིག་རོགས་ཡིན་ཕྱིན་ཆད་ག་ལེ་སི་ནི་ཁེ་ཡོང་མ་རེད། 12་དེ་6་དོན་མི་འདྲ་ཞིག་ད། 12་དེ་གི་པ་སི་ཝར་ཌི་ཞུ་ར་དང་གསང་ཚིག་དེ། ཨོ། ག་རེ་བྱས་ནས་ག་རེ་བྱས་ནས་རི་སེཊ་ལ་མ་ད་ཁོ་རང་ཚོ་ཨིན་ཊར་ནེཊ་ནང་ལ་ཅིག་འདིར་བཞག་ག་ས་ཕ་མ་རང་ལ་ཡ་དེ་མཚམས་མཚམས་ཅིག་ག་ལ་ལྷོད་ལྷོད། ཨིན་ཊར་ནེཊ་གི་ཀ་ནེག་ཊི་བི་ཊི་ཞུ་ར། འདི་ག་ངས་ཡོད་མེད་ཡོད་ཅིག་བན་ཌི་12། བན་ཌི་12། དེ་ཡིན་ནམ། ཨ་ལེ་དེ་11་བྱས། འདི་ཨ་ལེ་དེ་11་རེད་དོ། ངས་12་བསྡད་དོ། 11་ནང་འཛུལ་བྱས་ང་ཚོ་ནི་སི་ཊི་རིང་ཐོག་སོང་འདི་གཉིས་རེད་བ། དེ་འདྲ་ཡིན་དུས་ཁོང་དེ་བྱས་ད་12་ནང་ཡར་འཛུལ་ཤིག་འཛུལ་སོང་། 12་འཛུལ་ཚར་བའི་རྗེས་ལ། ཨོ་ད་རང་རེད་ད་རང་རེད། དེ་ནས་ང་ཚོ་ག་པར་འགྲོ་དགོས་རེད་ལབ་ན། སེམས་རྩིས་ལ་འགྲོ། དེ་ད་དེ་ང་དེ་གཉིས་ཚ་སྐྱོ་དེ་རེད། ཁ་ཆེམས་ངས་ཚང་མ་ཁ་ངོ་འདིང་རྒྱུ་འདིར་བཞག་འདྲ་སོང་མ་སོང་བཙོང་འགྲོ་ཞེས་བཙོང་གི་པགས་པ་ཤིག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 ་མཐའ་མའི་དཀྱིལ་མ་དོན་ཤོར་ར། ད་དཔེ་དེ་ཡོང་མ་བྱུང་བས་ད་ལྟ་ཨུ་རུ་སུ་དང་ང་ཚོ་ཨིན་ཇིའི་སྐད་ཐོག་ནས་ཞུས་ན་ར་ཤི་ཡ་ཞུ་ར། ར་ཤི་ཡ་གི་ནི་ད་ལྟ་ཨ་ལེ་པེ་གོ་ད་ལྟ་ཌོལ་ཞུ་ར། འདི་ཆེན་པོ་རོ་ཆེ་གཅིག་མ་ཤུ་མ་ཤུ་མ་ཤུ་འདི་ཐོན་གི་ད་འདི་ཐོན་གི་པ་འདི་ཁུངས་སྐྱེལ་འདི་ཞིག་ཡིན་པ་ལབ་ཡིན་ན། ངས་དང་པོ་འདི་ཁོ་རང་ནང་ལ་པ་སི་ཝར་ཌི་འདི་འདྲ་ཞིག་རག་གི་འདུག་འདི་རག་གི་ཡོད་པ་དེ་ཁུངས་སྐྱེལ་ག་འདྲ་ཞིག་ཡིན་པ་ལབ་ཡིན་ན་ངས་དང་གང་ཡོད་པ་དེ་སུབ་པ་ཡིན་ད་ར། མེད་པ་བྱས། དེ་ལས་ང་ཚོ་ཌེ་ཊ་ཞིག་འཐེན་གྱི་ཡིན་ར། ཌེ་ཊ་དེ་ག་ནས་འཐེན་གྱི་ཡིན་པ་ལབ་ཡིན་ན། ཨ་ནི་ཁོ་རང་གི་ནང་ལོགས་ཀྱི་data.txt འགྲོ་བཞིན་བསམ། ད་ལྟ། ཨོ་ཁེ་དེ་བྱས། ཌེ་ཊ་དེ་ལྟ་དུས་ཙམ་པ་ལ་ཡ། དེ་ཨེ་སི་ཀི་རེད་ལ། ཨེ་སི་ཀི་ལབ་དུས་མ་སྤྱིར་བཏང་ཊེག་སི་ཡོང་སྲིད་འདྲ་མི་འདྲ་ཡོང་སྲིད། ད་ང་ཚོ་ག་རེ་འདུག་ལྟ་གི་ཡིན་ན་ར། ག་རེ་འདུག་ལྟ་དུས་ཁེ་ཊི་ཅིག་ར། དགོང་མོ་ཚོ་དེ་རིང་ད་ཅི་ཁ་ལོ་ར་མ་ལེན་ནི། འདི་ང་ཚོ་དཀྱིལ་མ་ཐུག་པ་རུ་བཟོས་ཡིན་པ། ད་ང་ཤ་ཟ་གོ་མར་དེ་ལ་ཡང་ངེད་ཀྱི་ཚལ་དང་ཚོ་ཁ་ལོ་རེ་འདྲ་མི་འདྲ་དང་ཚོ་ཚང་མ་ཞིབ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 ་གཏུབ་བྱས་ང་ཚོ་ཅོབ་བྱུག་ར། ད་ཅོ་པིང་ཅོབ་བྱས་བྱས་ནས་སྒང་ལ་བརྔོས་བྱས་ཐུག་པའི་སྒང་ལ་ཞིམ་ཉོག་ཧོར་བཟོ་བ་ཞིག་ད་པར་དང་ཚང་མ་ངས་དེ་བི་ཌིའོ་དང་ཚོ་ཡག་པོ་སྒྲིག་སྦྱོར་མ་ཤེས་ཙང་ད་སྟོན་ཐུབ་མི་འདུག་ཡིན་ནའི་ལས། འོ་འདི་རུ་བཟོས་ཞིམ་པོ་རུ་བྱུང་། དེ་ལ་ཡང་དེ་མེད་པ་དེ་ཟ་ག་དེ་ཞག་རྩི་ཆེ་དྲགས་ཡིན་སོང་། ད་དེ་འདྲའི་ཡིན་དུས་ཙམ་པ་ག་རེ་བཞག་འདིར་བཞག XSD hyphen R། དེ་ནས་ང་ཚོ་ཌེ་ཊ་དེ་མར་བཏོན་དུས་འདི་ན་ཌེ་ཊ་དེ་དེའི་ནང་ལོགས་ལ་ཡིབ་བསྡད་འདུག་ད་འདི་མར་ཡིབ་མ་བསྡད་རོགས་གྱིས། མར་བོན་ཤོག་ལབ་དུས་ཨའུ་ཊི་རོགས་གྱིས་ར། འགྲིག་སོང་ཨ། ད་ང་ཚོ་ཨའུ་ཊི་ཡོང་རྒྱུ་དེ་ཕའིལ་དེ་རིགས་ག་རེ་འདུག་ཅིག་བརྟག་དཔྱད་བྱས་ཤོག་ང་ཚོ་ཆུ་ཚ་བོ་ཞིག་འཐུང་དགོས་ར། ཨ་མ་དེ་སྒོར་གཞས་དེ་ཞེའུ་སྐད་གྲགས་མི་འདུག་ཞེའུ་འཁྲབ་པའི་ར་སྙི་མ་སྒོར་གཞས་དེ། ང་སྒོར་གཞས་དེ་སྒོར་གཞས་སྤྱིར་བཏང་རིག་རྒྱུ་ཞེ་དྲག་འཁྲབ་ཤེས་མེད། དེ་ལ་ཡང་པགས་པ་ཐུག་རོགས་བྱས་ག་བ་ནས་འཁྲབ་བསྡད་ཤོར། ཨོ་ཁེ་དེ་ཀམ་པི་རེ་སི་དེ་རེད་དོ། ཇི་ཛིབ་རེད་ཤག་ད་ཇི་ཛིབ་རེད་ཤག་ད་འདུག་ག་འདྲ་བྱས་ན་འདུག་བྱས། དེ་ཇི་ཛིབ་རེད་ཤག་ལབ། འགྲིག་སོང་། ད་ང་ཚོས་ཨའུ་ཊི་བྱེད་རྒྱུ་དེ་འདུག་ལྟ་དུས་དེ་རེད་དོ། ད་འདི་ཁ་ཕྱེ་དུས་གན་ཛིབ་བྱའོ། གན་ཛིབ་བྱས་ཨ་ནི་ང་ཚོ་ཨའུ་བྱེད་རྒྱུ་ཤོར་ར། ཨ་ནི་དེ་མ་ཕྱེ་དུས་འདི་འདུག་གས་ཀུ་ཤུ་མ་ཐོན་ཁ་ཕྱེ་བའི་སྐད་ཆ་རེད། ད་ཁ་ཕྱེ་དུས་ཁོའི་ནང་ལོགས་ཕའིལ་དེ་རིགས་དེ་འགྱུར། རིགས་དེ་འགྱུར་དུས་རིགས་དེ་ག་རེ་འདུག་ལྟ་དུས་བི་ཛིབ་2་རེད་དོ། ད་ཁོ་བི་ཛིབ་2་ཞོག་ར་བི་ཛིབ་2་ཞེས་ར། ད་བི་ཛིབ་2་ཁ་ངོ་དུས་ག་འདྲ་ཟེར་ན་བི་ཛིབ་2་སྤྱིར་བཏང་འདི་ཡང་བཞག་སྟངས་ལོག་པ་རེད། ད་ཌི་ཛིབ་ལབ་ཡ་རེད་འདི་ཡོད། ཌི་ཀམ་པི་རེ་སི་ཨ་ནི་ཨའུ་བྱས་ར། ཌོཊ་ཛིབ་2་བྱས་ར། འདི་ཁ་ཕྱེ་བྱས་ཡང་གཞན་པ་ཆགས་བསྡད་རེད། འདི་ཆགས་ད་འདི་ང་ཚོ་ག་རེ་མིན་ཧ་གོ་བ་མ་རེད། ད་ང་ཚོ་འདི་རིགས་ག་རེ་འདུག་ལྟ་ཡ་ཆེད་དུ་ག་རེ་ཕའིལ་བྱས་ཏེ་ལྟ་ཡ་ན་ཤོག་ཨང་ཁོ་རང་ཡང་འདི་ག་རེ་འདུག་ཇི་ཛིབ་རེད་དོ། ཇི་ཛིབ་ལ་དུ་མ་ཁ་ཕྱེ་ཡ་འདི་ལ་འདི་བྱས། འདི་བྱས། འདི་མེད་བཟོ་འདི་མེད་བཟོ། ཨང་ཁོ་རང་ཡ་འདི་བྱས། འདི་ལ་ག་རེ་ཇི་ཛིབ་ཤོག་ར་ཁ་ཆེ་ལ་ན་ཁོ་རང་ཡང་ཚོ་ཇི་ཛིབ་འདི་ཁ་ཕྱེ་དུས་ག་འདྲ་ཞིག་རེད། འདི་བྱས། འདི་གས་ཀུ་ཤུ་མེད་ན་ག་རེ་ཧོན་ལ་བཟོ་ཉེ། ཨོ་ཁེ་ད་ཕའིལ་བྱས། འདི་ཁོ་རང་རིགས་ག་རེ་འདུག་རིགས་འདི་ཊར་རེད་དོ། ཊར་རིགས་འདི་འདྲ་འདུག་འདུག་བྱས། འདུག་བྱས། ཨ་ནི་འདི་ལ་ཌོཊ་ཊར་བྱས་ར། ཨ་ནི་ཊར་བྱས། ཊར་དེ་མ་ཁ་ཤས་ཤིག་ཏུ་ག་རེ་ཊར་ཌོཊ་ཨེགས་ཛི་མ་ཨེགས་ཝི་ཨེཕ། ཨ་ནི་ཨའུ་བྱས་ར། ཡོད་ཤོག་ཨེ་མ་ཡོང་བ་ཞིག་འདུག་ད། ཨ་ནི་ཐོན་ཐོན། འདི་འདུག་ཞེ་ན་ཐོན་སོང་། འདི་ལ་ཡ་ཌེ་ཊ་5་ལ་ཞིག་ཐོན་སོང་། ཁྱེད་རང་ཚོ་ཨའུ་ཊི་ལའིཊ་རུམ་དང་འདི་ལ་རི་ཀ་རོ་དང་འདི་ཕར་མེད་པ་བཟོས་ར། ཨོ་ཁེ། དེ་པོ་ཛིགས་ཊར་དང་ཊར་ལ་དུས་ཁོང་ཚོ་ཌེ་ཊ་5་ངས་ཐོང་དེ་ཆོག་ཌེ་ཊ་TXT་ལ་དེ་ལ་རུ་ཀ་རུ་ཞིག་དེ་མེད་ཚོ་ཚང་མ་ཚང་རྐྱང་བྱེད་ཀྱི་འདུག་ཁོ་རང་གར་འདུག་རིགས་དེ་པོ་ཛིགས་ཊར་འདུག་ས་དེ་དུ་མ་ལ་ཡ་ཕའིལ་དེ་གི་ཨེགས་ཊེན་ཤན་འགྱུར་བ་བཏང་ལོ་ཡིན་རྒྱུ་དེ་ཊར་བཟོས་ལོ། ཊར་ཁ་ཕྱེ་སྟོན་པ་ག་འདི་སེ་ཊར་བྱས་ཨེགས་ཝི་ཨེཕ་དེ་ཨ་ནི་ཌེ་ཊ་ཁ་ཕྱེ་ཤོག་ཡོད་ཤོག་ད་རེས་དེ་ཤ་འདི་མོ་སྟོན་ཁོ་ར་སུ་དེ་འདི་ལས་ཀ་དྲུག་པོར་ད་དེ་ཌེ་ཊ་6་ལབ་ཀྱི་འདུག་དྲུག་ཐོན་སོང་ཌེ་ཊ་6། འདི་བི་ཛིབ་2་དང་བི་ཛིབ་2་ལབ་ན་ང་ཚོ་ག་འདྲ་སེ་འདུག་བྱས་དྲུག་པ་བྱས། ཌེ་ཊ་བྱས་དྲུག་པ་བྱས་དེ་ལ་བི་ཛིབ་2་རེད་ལ་སོང་བི་ཛིབ་2་བྱས། ཨ་ནི་བི་ཛིབ་2་དེ་ག་འདྲ་ཁ་ཕྱེ་བ་ལ་སོང་བི་ཛིབ་2་བྱས་ཨ་ནི་ཧའི་ཕན་འདི་ར་ཁ་ས་ཌི་ཀམ་པི་རེ་སི་འདུག་བྱས། ཨ་ལས་འདུག་ཡང་འདུག་དང་མ་འགྲོ་གི་འདུག་འདི་ནང་གད་སྙིགས་རྒྱག་ས་ཞིག་བཟོས། ཌེ་ཊ་6་འདུག་མ་བྱས་པ་འདུག་ཏང་ཏང་འདུག་བྱས་ར། ཨོ་ཁེ་ད་ང་ཚོ་ཌེ་ཊ་6་ང་ཚོ་གི་ཕའིལ་མིང་འདིར་འདུག་ད་ར། དེ་མིན་གྱི་ཌེ་ཊ་ག་རེ་འདུག་ཌེ་ཊ་5་འདུག་ཌེ་ཊ་5་དེ་བབ་མོ། ང་ཚོ་འདི། ད་འདི་ངས་དང་ཡང་རིགས་ག་རེ་མིན་ཧ་གོ་མ་རེད། འདི་རིགས་ག་རེ་མིན་འདི་ག་རེ། བི་ཛིབ་2་རེད་དོ། བི་ཛིབ་2་ལ་དུ་མ་ལུ་འདི་མེད་བཟོས། དེ་ལ་འདི་གཅིག་བྱས་ཕར་འགྲོ། ཌེ་ཊ་ཕྱིར་འགྲོ། འདི་ག་ཏོ་ལ་ན་བི་ཛིབ་2་རེད་དོ། ཨོ་ཁེ། ངས་གང་ཅི་ག་རེ་ལབ་རེད། བི་ཛིབ་2་བྱས་ཨ་ནི་ཌི་ཀམ་པི་རེ་སི་བྱས་ཨ་ནི་ཌེ་ཊ་བྱས་ན། ཨེ་ཡིན་གྱི་པར་འདུག་པས། ཡེས། ཕའིལ་མིང་ལ་ག་རེ་འདུག I can't guess the original data using data 6 on the data. Okay, the out by the one ཁོ་རང་གི་ཌེ་ཊ་འདི་ཌེ་ཊ་6་གི་མིང་ལྟ་ཡིན་ལ་དོ། ཨོ་ཁེ་འགྲིག་འདུག་འདི་ཁ་ཐོག་པོ་ཛིགས་ཊར་འདུག་ཨ། པོ་ཛིགས་ཊར་འདི་གང་ཆ་གང་ལ་བཤད། དེ་གི་ཨོ་མ་མ་མ། ཨེ་ཁ་ཆེ་དེ་འདུག་སེ་ནམ་ཆེ་འདི་གང་ཡ་ཤུ་ར་མ་ཤོར་ཤི་ཁྱེམ་འདུག་ཆེ་ཉོ། འདི་ང་ཚོ་ག་རེ་ཊར་འགྲོ་མི་འདོད་འདི་འདུག་ཆེ། ཁོང་གི་ཁ་ཐོན། ཨོ་ཁེ་འདི་ཨའུ་ཊི་རེད་ཤག་ཟེར་བ། ཨོ་གནས་སྟངས་འདུག་མ་ཆོག་དེ་ཕའིལ་དེ་དོན་དག་འདི་ཁྱེད་ཚང་ལ་ཡིན་ཞིག་སྟོན་གྱི་འདུག་ང་ཚོ་ཀོན་ཕོམ་ཅིག་བྱེད་ར། འདུག་བྱས་ན། པོ་ཛིགས་ཊར་འདུག་ཨོ་ཁེ་ཊར་ལ་དེ་འདུག་ཁོ་རང་ཐུག་ལ་ཊར་སྦྱར་ལོ། འདི་ལ་འོང་འདུག་སེ་བྱས། འདུག་སེ་བྱས། དེ་ལ་འདུག་སེ་བྱས་འདི་རྐུབ་ལ་ཊར་བྱ་རོགས་བྱེད་ལོ། ཊར་བྱེད་ར། ཨིན་ཕའིལ་བྱས། ཨོ་མ་རེད་ད་ཊར་ག་ཅི་འདུག་ས། XVV བྱས། ཌེ་ཊ་འདི་ར། ཌེ་ཊ་8་རེད་དོ། ཨོ་ཁེ་ད་ང་ཚོ་ཡང་བརྟག་དཔྱད། ཌེ་ཊ་8་དེ་མིན་པ། 8་དེ་ཁ་ཤས་ན། ཇི་ཛིབ་རེད་དོ། ཇི་ཛིབ་ལ་དུམ་པ་ལ་ཡ། ཁ་ཤས་ན། ཨེམ་བྱས། ཌེ་ཊ་འདི་བྱས། ཇི་ཛིབ་ལ་དུམ་པ་འདུག་སེ་རེད་ལ་སོང་། འདི་བྱས། འདི་ཁ་ཅིག་ཏུ་ཁ་ནས་གན་ཛིབ་རེད་ལ་སོང་། ཨོ་ཁེ་ཌེ་ཊ་8་རེད་དོ། ཕའིལ་ཌེ་ཊ་8། ཨོ་ཁེ་འདི་ཨེས་ཀི་རེད་དོ། So that means ཌེ་ཊ་8་དེ་ཡོད་དོ། ད་དེ་འདྲ་འགྲོ་གོ། ད་ལ་ཐོན་སོང་། ད་འདི་ང་ཚོ་ག་རེ་ལབ་ཡིན་ན། འདི་སི་ཊི་རིང་དེ་ད་ལྟ་ང་ཚོ་བེན་ཌི་12་རེད་དོ། དེ་བེན་ཌི་ག་ལོ་རེད། 13་ནང་འཛུལ་ཡས་ཀྱི་དེ་རེད་ལ། ད་ངས་འདི་བྲིས་དེ་ངས་བྲིས་ཚར་ཡིན། ག་ལོ་རེད་དེ་ཅི་ཧ་ལམ་མ་སེ་ཉན་ལ་ཡོད་ར། དེ་གཉིས་དང་དགའ་ཐག་ཆོད་ར། འདུག་13་ནང་འཛུལ། ད་13་དེ་ལ་ཡང་སྙིང་རྗེ་མོ་ཞིག་བྱས་ཤག་ཁོང་ཚོས་ཆོག 13་དེ་ནང་ལ་ཕར་ཕྱིན་ཏེ་13་དེ་དོ། 13་དེ་གང་འགྲོ་གི་ན། The password for the next level is stored in དེ་ལ་ཡོད་ལ་དོ། ཨོ་ཁེ། ད་དེ་ལ་ཡང་འདུག་སེ་བྱས། ག་རེ་བྱས་ནས། Can only read by user 14. ཨོ་ཁེ་འགྲིག་འདུག་ཡུ་ཟར་14་གི་མི་འདུག་རིཌ་བྱེད་ཐུབ་མ་རེད་ལ་དོ། འགྲིག་འགྲིག་འདུག་སེ་བྱས་པས་ན། རིཌ་མ་བྱེད་ཐུབ་མ་རེད། ཨ་ནི་only read by user for this level you don't have, you don't get the password but you'll get the SSH རེད་ལ་ར། ཨོ་ཁེ་འགྲིག་འདུག་འདི་ག་ལོག་ནས་SSH་དེ་རག་རེད། དེ་ནས་ཁྱེད་རང་གིས་ག་འདྲ་བྱེད་དགོས་ལབ་ན་SSH་བྱས་བེན་ཌི་འདུག་བྱས་ན་འགྲིག་རེད། བེན་ཌི་14་བྱས་ཨ་ནི་at localhost་བྱས་ན་འགྲིག་རེད་ཟེར་བ། ཁ་ཆེམས་དེ་བྲིས་དོ། Not local zero ཡོད་དེ་ལ་དོ། ད་ཡིན་ན་ང་ཚོ་ཀི་ཤོར་ར་ཀི་དེ་མེན་ཤོན་བྱ་དགོས་རེད། ང་ཚོ་ལའོ་ཀི་དེ་མར་ཐོན་དགོས་རེད་ལ། ཀི་དེ་སྟོན་དུས་SSH་འདུག་སེ་བྱས། དེ་འཛུལ་གི་ར། འདུག་སེ་འགྲོ་ཐུབ་དེ་ད་ཡིན་ན། འོ་འགྲོ་ཐུབ་མ་སོང་། ཁ་ཆེམས་འགྲོ་ཐུབ་མ་རེད། ང་ཚོ་པོར་ཊི་ནམ་བར་དེ་2660་དེ་ཁོང་ཚོས་ལབ་ད་ལབ་མི་འདུག་དེ་རང་ཚོ་གཞན་པ་ཚང་མ་ལ་པོར་ཊི་དེ་26་དེ་ཡོད། ཨོ་ཁེ་ང་ལ་ག་རེ་བྱས་ནས་དཀའ་ངལ་སྤྲད་རེད། ཨ་ལེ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 ་ཡེ་དཀའ་ངལ་པི་དེ་བྱེད་དོ། པི་དེ་བྲིས་པ། ལེ་ང་14་ནང་སླེབས་སོང་། ད་ཡིན་ན་ང་ཚོ་ག་རེ་གལ་ཆེན་པོ་བྱེད་དགོས་རེད་ལབ་ན་འདི་གལ་ཆེན་པོ་བྱེད་དགོས། འདི་པ་སི་ཝར་ཌི་འདི་14་མ་གཏོགས་ཀྱི་རིཌ་བྱེད་ཐུབ་མི་འདུག་ལབ་སོང་། ཨོ་ཁེ་འགྲིག་འདུག་ང་ཚོ། འདི་འདུག་ཕྱིན་ན་འདི་འདུག་ཀོ་པི་བྱེད་ར། འདི་མ་ཤི་ཀི་ཨ་ནི་འདི་ང་ཚོ་བེན་ཌི་14་རེད་དོ། ཝིན་14། འདི་14་དེ་13་འདུག 13་བྱེད་ར། ཀོ་པི། མ་ཤེས་མ་ཤེས་ངས་ད་14་དུ་ཡོད་ད་ཡིན་ན། ཨོ་ཁེ་13་13་བྱས་པ། ཨ་ནི་བེན་ཌི་བྱས་པ། 14་བྱས། ཨེམ་ཊི་དུ་ཟུར་ར། ཨ་ནི་བེན་ཌི་14་ནང་ལོགས་ལ་ཡ་ཨེམ་ཊི་འདུག་ར། ཨ་ནི་དེ་ག་འདྲ་ཟེར་ལབ་ན་14་ནང་འཛུལ་དུས་འདུག་འཛུལ་མེད་ཨ། 14་ནང་ག་འདྲ་འཛུལ་དགོས་ལབ་ན། དོན་ཚང་མ་མེད་པ་བྱས། དོན་ཚང་མ་མེད་པ་བྱས། ཨོ་ལེ་རེད། བེན་ཌི་14་བྱས། at localhost བྱས་ར། དེ་ནས་ང་ཚོ་ཨ་ལེ་ཀྲུ་འདི་ཡོད་བྱས་ར། དེ་ནས་འདི་ཚབ་ལའང་འདི་གང་ཁ་རོ་ན་hyphen i ཨ་ནི་ཁ་ཆེ་བ་ང་ཚོ་SSH་བེད་སྤྱོད་བཏང་ཡིན་པ། SSH་འདི་མིང་འདི་དུ་བས་བསྟན། ཨོ་ཁེ་མིང་དུ་མ་དྲན་པ་བྱས་ཤིག་འདི་དུ་མ་ཐོན་གོ་ར། དེ་ནས་མ་ཐོན། ཡ་རང་ཆ་སུན་ནི་SSH key dot private ནས་ང་ཚོ་དེ་ནང་ལ་ཡ་ཁོ་རང་གི་སྒང་ལ་ང་ཅིག་འགྲོ་ར་13་འདུག་ཚུལ་ག་རེ་བྱས་ནས། འདུག་འགྲོ་ར། ཁྱད་བྱས། ཨོ་འདི་རེད། དེ་ཀོ་པི་བྱས་ནས་པ་སི་ཝར་ཌི་ཞུ་ར། འདི་ར་འདི་ག་སུའི་གི་པ་སི་ཝར་ཌི་རེད། 14་རེད། 14་རེད། སུའི་རེད། ཨོ་ཁེ། དེ་ངས་ནོར་མེད་ན། The password for the next level is means་14་གི་རེད། སོ། འདི་བྱས་ནས། འདི་ང་ཚོ་པ་སི་ཝར་ཌི་འདི་དགོས་མི་འདུག་དེ་ཡང་ཁྱད་པར་ཆེ་བ་མི་འདུག་ཐུགས་སུ་དེ་ང་ཚོ་དེ་གཉིས་རེད་ར། དེ་གཉིས་སྟངས་འདི་ཡང་གཅིག་བྲིས་ན་མ་རེད་ར། ཡང་ཤིན་ཏུ་ཧ་གོ་མི་འདུག་ཨོ་ཁེ། འགྲིག་འདུག་ཨ། དེ་ང་ཚོ། ཁ་ཤས་ང་ཚོ་གང་འབྲི་བ་དེ། ཨ་ལེ་ལེ་འདི་བྱས་ཤིག་ངས་ཁ་ཤས་ནོར་འཁྲུལ་ཤོར་ན་བསམ་སོང་། འདི་སྐད་ཡིག་འདི་འགྱུར་འགྲོ་དེ་བོད་ཡིག་ལས་དང་། འདི་ཨིན་ཇི་འདི་བྱེད་ར། ནི་འདུག་བྱས། འདུག་བྱས་སེབ་བྱེད་ཐུབ་ར། 14་འདི་སེབ་བྱེད་ཐུབ་སོང་། ད་14་བཟང་བྱས་མི་འདུག་ད་འདི། 1013་གྱི་བེན་ཌིཊ་འགྲོ་བཞིན་རེད། 13་ནང་འདུག་བཟོས་འདི་བཟོས། ནི། 13་འདི་ང་ཚོ་ག་འདྲས་བཟོས་རེད་ལབ་ཡིན་ན། འདི་གང་ཡོད་13་བྱས། པ་སི་ཝར་ཌི་བྲིས། དམིགས་བསལ་གང་ཡོད་མ་རེད། 13་ནི་དམིགས་བསལ་གང་ཡོད་མ་རེད། ནི་ཡོད་མ་རེད། ང་ཚོ་འདི་ཏག་ཏག་བསྡད་དེ་བསྡད་མི་འདུག་ད་ཡིན་ན་ར། འདུག་བྱས་ར། འདུག་བྱས། འདི་གཅིག་གིས་དེ་རང་གཅིག་པུར་འགྲོ་ཨ་ནི་གཅིག་རང་བྱས་ཤོག་ཨོ་ཁེ། 13་བྱས། ཀྱིས་རེད་དོ། ཨོ་ཁེ། 13་དེ་དམིགས་བསལ་གལ་པོ་ཞིག་མི་འདུག་ཨ་ནི། མི་གང་ལ་ཡང་ང་ཚོ་དེ་འདྲའི་གི་ག་ལོ་རེད་བྲིས་རྒྱུ་ཞིག་དང་། 13་བྲིས་རྒྱུ་དེ་འགྲིག་གི་འདུག་ག་ལོ་རེད། དེ་དེ་གོ་མེད་པ་བྱས། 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 ཨོ་ཁེ། 13་ལ་ཡ་ད་རུང་རེ་ཞིག་གཙང་མ་གཙང་མ་གང་གང་གང་བྱས། 14་དེ་འགྲིག་བྱས། དེ་14་དེ་ལ་ཡ་ཇོ་འདི་ཞིག་འདུག་ལབ་ན། The password for the next level can be retrieved by submitting the password of the current level to the port number. Okay, འདི་ཁ་ལོག་ལབ་ཡིན་ན། The password for the next level དེ་ང་ཚོ་ག་འདྲ་ལབ་ན། nc localhost ད་འདི་དུས་ལ་ང་ཚོ་nc.telnet ག་རེ་བྱས་ན་འགྲིག་གི་ད། localhost རེད་ཤག་གཅིག་གཉིས་གསུམ་བཞི། འདུག་བྱེད་རོགས། ད་དེ་ནས་ང་ཚོ་ད་ལྟའི་གི་པ་སི་ཝར་ཌི་བྱོས་ར་འདི་པ་སི་བྱས་པ་ན་ཀོ་རེག་ཊི་ལབ་ས། Okay, so ང་ཚོ་སི་ཊི་རིང་འདི་རག་སོང་། འདི་ང་ཚོ་ཏིག་མ་ཁི། འདི་བེན་ཌིཊ་ག་ཚོད་རེད། 14་ལ་རེད་ལ། བེན་ཌིཊ་བྱས། etc པ་སི་ཝར་ཌི་འདི་རག་ཚར་སོང་། འདི་རག་ཚར་བའི་རྗེས་ལ་ང་ཚོ་ག་བྱེད་ལབ་ཡིན་ན། ཡང་བསྐྱར་སྒོ་ནས་ང་ཚོ་སྡེ་ཚན་གསར་པ་ཞིག་བཟོས་ར། ཨ་ནི་ད་འདི་སླེབས་དུས། འདུག་བྱས། འདུག་བྱས། ང་ཚོ་འདི་གསར་པ་འདི་རྙེད་ད་ར། ད་གསར་པ་འདི། གསར་པ་འདི་ལོགས་ཀ་སྐོར་འདུག་འདི་ཤོད་ར། འདི་མ་ཤོད། འདི་ག་ཆ་ནམ་འདི་ང་ཚོ་གི། འདི་མ་འགྲོ་ར། དེ་ལ་བེད་བྱས། འདུག་འདུག་དེ་སོ། ད་དེ་ནང་ཚོ་ག་ཅིག་ན་ནི་བེན་ཌིཊ་14་ཤོར་ར། འོ་དེ་བེན་ཌིཊ་15་བཟོ་ར། 15་བཟོས། ཨ་ནི་བེན་ཌིཊ་15ནང་ལོགས་འགྲོ། ཨོ་ཨོ། ནང་ལོགས་འགྲོ། ཡེས། ང་ཕྱིན་པ་ལ་བེན་ཌིཊ་15་མིན་རེད། 13། ཁ་ཆེ་ན་འདི་ལིང་ཀི་ཏིས་ཏག་ཏག་བསྡད་མི་འདུག་དེ་ང་བྲིས་བྱས་ན་དཀའ་ལས་རེད། འདུག་ཞིག་ར། ང་འོ་དེ་འོ་དེ་འོ་དེ་དོར་བྱེད་དེ། ད་འདི་14་ཚར་སོང་། ད་འདི་ག་རེ་15་རེད་བ། 15་བྱས། 15་གི་པ་སི་ཝར་ཌི་དེ་ང་ཚོ་ཤེས་དགོས་རེད་ལ་ཤེས་དགོས་རེད། པ་སི་ཝར་ཌི་འདི་རེད། ཡིན་མིན་ལྟ་གི་ན་ལོ། འདི་འདྲ་བྱས་ན་འདུག་བྱས། ཨེག་ཛིཊ་བྱས། ཨ་ནི་དེ་འདི་མ་རེད། མེད་པ་ནི་དེ་མ་རེད། མེད་པ་ན་ཚོ་འདི་བྱས། འོ་དེ་13་འདུག་ལ། 13་མ་ཐོན། དེ་ག་ཚོད་རེད་ལ་ད་15་དང་། 15་བྱས། ཨ་ནི་དེ་ནས་པ་སི་ཝར་ཌི་བྱས་ར། 15་ཡར་འཛུལ། དེ་ཚོས་སོ། ད་15་དེ་ལ་གྲོགས་ག་བཏང་དུ་གཏོང་མ་ལོ། The password for the next level can be retrieved by submitting the password for the current level to current level. Okay. On using, okay. ད་དེ་ད་ཅི་ལྟ་བུ་འདྲ་བོ་བྱས་ནས་དེ་ཁག་པོ་ག་རེ་ཞིག using SSL རེད་དོ། Help mode. Okay, help mode དེ་ངས་ཏིས་ཞིག་ང་དེ་ངས་ཀྱི་ལེ་ཝལ་འདི་ཚད་ཡིན་ལ་དེ་ཏིས་བེད་སྤྱོད་ཡོང་ཞིག Helpful mode. Okay, so དེ་ག་འདྲ་ཞིག་རེད་ལབ་དོན་དག་དེ་འགྲེལ་བཤད་ཞིག་རྒྱག་ར། དེ་ཁ་ལོག་ལ་ན། ང་ཚོ་དེའི་ནང་གི་SSH Telnet ག་རེ་བེད་སྤྱོད་བཏང་ནས་འགྲིག་གོ་ད་ལྟ་ཡིན་ན་དེ་རིང་ང་ཚོ་ཏིས་མ་འདྲ་བེད་སྤྱོད་བཏང་ཡོད་ཅིག་རེད། OpenSSL as client ཞུ་ར། དེ་བེད་སྤྱོད་བཏང་ནས་ཡག་པོ་འདུག་ག་ཅི་ན་ང་དེ་ཨར་ཊི་ཀལ་དུ་བ་སོང་མཐོང་ཟེར་དུ་བ་འདུག་དེ། གོ། དེ་ངས་དེ་ཅི་ངེད་ཀྱི་དེ་ངེད་ཀྱི་རི་སར་ཆི་བྱེད་རྒྱུ་ན་ཡོད། དེ་བེད་སྤྱོད་བྱུང་མ་སོང་ར། དེ་འོ་དེ་རེད། OpenSSL client བྱས། Connect བྱས། URL ཙི་ཞིག་དེ་རང་ཚོ་ཕལ་ཆེར་ངས་ནོར་མེད་ན། Localhost འདྲ་ཞིག་ཤེས་སོང་ཟེར་ཞིག་ཡོད་ད། Localhost། Localhost བྱས། ཨ་ནི་3000 1 2 3 1 2 3 1་རེད་ད། ཨ་ནི་ད་དེ་OpenSSL དེ་HTTPS རེད། དེ་yes། ད་འདི་འདུག་སླེབས་སོང་། ད་འདི་ང་ཚོ་དྲི་བ་བཏང་ན་འགྲིག་གོ་རེད། ཁོང་རང་སར་ཝར་དང་ཀ་ནེག་ཤན་ཡོད་པ་ར། ད་དྲི་བ་ན་ག་རེ་ལབ་ན། ཀ་རེན་ཊི་གི་པ་སི་ཝར་ཌི་དེ་བཏང་རོགས་བྱེད་ལབ། སོ་ཀ་རེན་ཊི་བཏང་དུས་དོན་དག་ཡང་སྙིང་ག་ལབ་ལབ་ན། ཀ་རེན་ཊི་པ་སི་ཝར་ཌི་དེ་ད་ཅི་ནང་ད་བྱས་འདི་ཀོ་པི་བྱས་ར། དེ་ཡར་གང་དེ་དེ་པ་སི་ཊི་བཏང་གི་ར། ཨང་ཚོ་དེ་ཀོ་རེག་ཊི་ལབ་སླེབས་སོང་། ད་འདི་ང་ཚོ་ག་རེ་ལབ་ན། 15་ལབ་དོ། 15་ལས། པ་སི་ཝར་ཌི་དེ་ནི་བྲིས་ཚར་བ། སི་ཊེབ་ཁ་ཤས་ཞོག་དང་། སི་ཊེབ་དེ་ག་རེ་ལབ་ན། ངས་དང་པོ། རེད་འདི་རེད་ད་ར། ང་ཚོ་མ་སོང་ནས། ཨང་བྱས་ར། དེ་ང་ཚོ་ནེག་སི་ཊི་གི་ཞིག་རེད། དེ་ནས་ང་ཚོ་མེན་སི་ཊྲིང་དེ་རེད། དེ་བྱས། དེ་བྱས། ཡང་དེ་ནས་ང་ཚོ་ག་རེ་བྱེད་དགོས་ལབ་ན། ཡའི་འགྲོ་བཞག་བཞག་ར། དེ་གི་བ་ལ་ཡང་མང་པོ་ཡོད་རེད་དོན་དུ་བྱེད་ར་འདུག་སེ་ཊེག་སི་ཊི་འགྲོ་བྱེད་ར། ཀློ་སི་འགྲོ་བྱེད་ར། འདི་འགྲིག་དོ། འདུག་བྱེད། ཨོ་ཁེ། 15་ལ་ཚར་སོང་། ད་ཡང་16་དུ་ག་འདྲ་ཡིན་ན། ད་ང་ཞིག་སྔ་མ་དུ་བྱས་མ་ད་ལྟ་ཡིན་ནས། གཅིག་བྱས་ཤིང་ག་འདྲ་འདུག The credential for next can be retrieved by submitting the password to a port on the local. First find out which of the ports have server listening on them. Find out which, okay, to the PS to share and then speaks, and which don't. There's only one server that will give you the next credential. ཨོ་ཁེ། ད་འདི་ངས་བྱེད་ཐུབ་ཡ་རེད་ཤག་ཡིན་ནའི་དེ་རིང་ཨ་ནི་ཕྱག་ཚོད་ག་ཚོད་རེད་ཤག་ན་9་དང་ཕྱེད་ཀ་ཟིན་འགྲོ་འདུག་ར། ཨ་ནི་ངས་ཡང་10་དང་ཕྱེད་ཀ་ཉལ་དུས་ཙམ་པ་ད་ད་ལྟ་ཡང་སློབ་སྦྱོང་ཞེ་པོ་ཞེ་པོ་བྱས་ན་ཡག་པོ་མི་འདུག་སྒོ་ཕྱིར་ཕྱིར་འགྲོ་ཡ་ཤག་ས་ཆ་རྩེད་མོ་རྩེ། ལྷོད་ལྷོད་བྱས་ལྟད་མོ་ཞིག་ལྟ་གི་ལྟ་གི་བྱས་ངས་ཤིང་རྣམ་གླིང་ཚང་མ་ལོ་སྐུ་གཟུགས་ཐུགས་རྗེ་གནང་དགོས་རེད་ཟེར། ཨ་ནི་ད་ལྟ་ང་འདི་གི་ལེའུ་དུམ་ཚང་མ་ཚར་བ་དང་ངའི་འཆར་གཞི་ནང་ག་ཡིན་པ་ན་འདིའི་རྗེས་ལ་ཨ་ནི་ཌོ་ཀར་སྒང་ལ་ཡ་ཅིག་འགྲོ་དགོས་བསམ་སོང་། ཌོ་ཀར་ལའི་ཟེ་ཤན་ཨེ་པི་ལི་ཀེ་ཤན་དུ་ཌོ་ཀར་ནང་ག་འདྲ་བཟོ་ཡོད་མེད་འགྲོ་གི་འདི་ཡོད་རོ། འདི་རོགས་བྱས། ཨ་ནི་ག་ལེ་ག་ལེ་ཡང་ཅིག་ཡང་ན་ཌོ་ཀར་ནང་འགྲོ་འདུག་ཡང་ན་པེ་ནི་ཊྲེ་ཤན་ཊེ་སི་ཊིང་ད་པེ་ནི་ཊྲེ་ཤན་ཊེ་སི་ཊིང་ལབ་ར་ད་ཚོ་དངོས་གནས་རང་གི་ཅིག་ནང་ལོགས་ཝལ་ནེ་ར་བི་ལི་ཊི་ཚད་འདི་ཚོ་ཧེག་བྱས་ནང་ལོགས་ག་འདྲ་འཛུལ་ཡོད་མེད་འགྲོ་ཤོད་ར། དེ་འདི་གང་ཏེ་ཞིག་ཁ་ལོ་ར་ཡང་འདི་འདུག་མཁན་མ་རེད། ཁ་ལོ་ར་མི་གཞན་པ་ཚང་མ་གིས་དེ་འདི་བརྙན་ཐུང་ཡུ་ཊུབ་ནང་བླུགས་འདུག་ར། ངས་ཏེ་སི་ཏེ་སི་བླུགས་ཤག་ན། ལགས་སེ། ད་ང་ཡིན་སྐུ་གཟུགས་ཐུགས་རྗེ་གནང་དགོས། ཡང་སང་ཉིན་མཇལ་ཡོང་།